ཚང་མ་ལ་དུས་གསུམ་བདེ་ལེགས། ཨ་ནི་དེ་རིང་ང་ཚོ་ཧན་ད་ང་རང་གི་མཐོ་སློབ་ལ་ཡོད། ལྡི་ལི་ཡུ་ནི་ཝར་སི་ཊི། ཨ་ནི་ང་ཚོ་སང་ཉིན་ཀོན་ཝོ་ཀེ་ཤན་ར། ང་ཚོ་ཨ་ནི་དེ་རིང་འཛོམས་ཡས་བྱས། དེ་རིང་རི་ཧར་སལ་རེད་ཤག་དངོས་གཞི་འདི་སང་ཉིན་བྱས། ཨ་ནི་དེ་རིང་གྲ་སྒྲིག་འདི་རེད་ཤག་ཨ་ནི་དེ་ནས་ཡང་འགྲོ་གི་འགྲོ་གི་བྱེད་བསྡད་ཡོད། ཨ་ནི་ཚང་མ་ལ་ཏིང་ངེ་ཏིང་ངེ་བྱེད་སྒོ་ཐུགས་སྤྲོ་ངང་ནས་གཟིགས་རོགས་གནང་ལགས་སོ། ད་འདི་ནང་ལ་ང་ཚོའི་གི་སང་ཉིན་ཡ་ཅིག་གྲ་སྒྲིག་བྱེད་བསྡད་འདུག་ཀོན་ཝོ་ཀེ་ཤན་ལ། ང་ཚོ་གོ་གོ་དེ་མི་ཚང་མ་ལབ་པ་རེད་ཤག་ཁོ་རང་ཚོ། གཟིགས་དང་། ང་ཚོའི་གི་ལྡི་ལི་ཡུ་ནི་ཝར་སི་ཊི་གི་སི་ཊེ་ཌི་ཡམ་རེད་དེ། སང་ཉིན་གྱི་གཞས་པ་དང་གཞས་མ་ཚང་མ་དེར་ཕེབས་ཚར་ཤག་Block सीधा। Yeah, but I've heard that to get a job. སང་ཉིན་འདི་ནང་ཚོགས་ཡ་རེད་ད། ང་ཚོ་ཀོན་ཝོ་ཀེ་ཤན་འདི། ཨ་ནི་འདི་སྒང་ལ་ད་རྒྱ་གར་གྱི་ཝའི་སི་པི་རེ་སི་ཌེན་ཊི་སླེབས་རེད་དོ། འོན་ཏེ་གི་དཔེ་སྒྲིག་འཛུགས་མང་པོ་འདུག་ར། སྒྲིག་འཛུགས་ཚང་མ་ང་ཚོ་འདི་ཤེས་ག་ས། སྒྲིག་འཛུགས་དཔེ་མང་པོ་འདུག་ད་ད་ནས་མིན་ཏེ། ཉེན་རྟོག་པ་མང་པོ་ཅིག་སླེབས་ནས་ཕྱི་ལོགས་ལ་བསྡད་བསྡད་ཤག་དཔེ་སྒྲིག་འཛུགས་མང་པོ་བཟོས་ཤག་ད་ཁོང་ཚོ་གི་ཝའི་སི་པི་རེ་སི་ཌེན་ཊི་ཕེབས་རེད་དོ། རཱ་དྷ་ཀྲི་ཤན། མོ་སྙིང་རྗེ་ལ་ཁོ་ར་ད་ད་ག་རེ་ཉར་བསྡད་ད། ཁྱེད་ལྟོ་ཉར་བསྡད་ཤག་དེ་ལ་ད་ཧ་ད། ཟ་ཡ་བཏུང་ཡ་གྲ་སྒྲིག་ཡོད་རེད་ལ་ཟེར་ར། ཟ་ཡ་བཏུང་ཡ་ཁོ་རང་ཚོ་གི་གྲ་སྒྲིག་བྱས་ཤག་འདི་ཧིན་དི་རོ་ཤི་ཏེས་མི་ཚང་མ་ལ་ཧིན་དི་རེ་རེ་སྒྲིག་ད་ཚོ་ཚ་སོ་ད། འདི་ཡུ་ནི་ཝར་སི་ཊི་སི་ཊེ་ཌི་ཡམ། ཨ་ནི་ད་དེ་ནས་ཕར་ད་ཧ་ལི་ཧ་ལི་ལོག་འགྲོ་ཡ་ཡིན་ནི། སང་ཞོགས་ཀས་སླེབས་པ་འདུག་ཞོགས་ཀས་ཆུ་ཚོད་ལ་ས་8་པ་ནས་འགོ་བཙུགས་འདུག་ཡ་ཡ་ནི་སང་ཉིན་ག་འདྲ་ཞིག་ཆགས་ཀྱི་ཡོད་མེད་ཅིག་ངས་ཁྱེད་རང་ཚོ་ལ་མུ་མཐུད་ནས་བསྟན་གོ། ཨོ་ཚང་མ་ལོ་ཧ་ཅང་བདེ་ལེགས། ད་དེ་རིང་ང་ཚོའི་གི་འབུམ་རམས་པ་ཐོན་ར་ཚོ་PhD ཐོན་རྒྱུ་ཨ་ཚོའི་ཀོན་ཝོ་ཀེ་ཤན་འདུག་ར། ཨ་ནི་ད་འགྲོ་བསྡད་ཡོད། དེ་རིང་ཉི་མ་དེ་ཨ་ནི་ཕྱུ་པ་གྱོན་ཡོད། ཕྱུ་པ་གྱོན་ཡོད། ཨ་ནི་དེ་ནས་ད་ལྟ་ཞོགས་ཀས་ཆུ་ཚོད་8་པ་རེད་ཤག་དེ་ལ་ར། ཨ་ནི་ད་ང་འགྲོ་བསྡད་ཡོད། ང་ཚོ་ཆུ་ཚོད་8་པ་ལ་ཕ་གིར་འབྱོར་བ་བྱེད་ལ་ས་དེ་འབྱོར་སོང་། དེ་ནི་དེ་རྒྱལ་སྒོ་གི་རྩ་ལ་རང་ཡོད། ལགས་སོ། ཨ་ནི་དེ་མ་ཏིང་གི་ཏིང་གི་བྱེད་སྒོ་ཐུགས་སྤྲོ་ངང་ནས་གཟིགས་རོགས་གནང་། ཡ་ད་འདི་ང་ཚོ་གི་ཡུ་ནི་ཝར་སི་ཊི་མཐོ་སློབ་ག་ཅིག་འདི་རེད། ཀེམ་པས་རེད། ཁོར་ཡུག་འདི་གཟིགས་དང་། ཨེ་འདྲ་རེད་ང་ཚོ། འདི་ས་ཆ་འདི་སྤྱིར་བཏང་ནས་ང་ཚོའི་འདི་མ་ཇ་ནུ་ཀ་ཊི་ལ་གི་རྩ་ལ་རང་ཡོད་རེད། ཀརྨ་ཆུ་ལ་ང་རེད། དེ་རིང་གི་ནི་མཛད་སྒོ་གི་འདི་ཡོད་ར། ད་ག་ལ་བར་སྐུ་མགྲོན་གཙོ་བོ་འདི་ང་ཚོའི་གི་རྒྱ་གར་གཞུང་གི་སྲིད་འཛིན་ཡོད་ར། སྲིད་འཛིན་གཞོན་པ་ཕེབས་ཡོད་རེད་དོ། ཨ་ནི་ཁོ་རང་ཕེབས་ཡིན་ཙང་དཔེ་དེ་ལ་འདི་འདུག་སི་ཀུ་རི་ཊི་ཊའིཊ་རེད་ཤག་གང་ཟག་ཅིག་མང་གྲས་ཆེད་དུ་དེ་ནས་ཚང་མ་དེ་ལ་ཁར་བསྡད་དོ། རྒྱལ་སྒོ་རྩ་ལ། इसको अच्छे से पेस्ट कर देना। ཨོ་ཁེ། ཅ་ལག་ཅིག་ཁྱེར་ཆོག་མི་འདུག་ར། ཨ་ནི་འདི་ཁོ་རང་ལ་འཚང་ཁ་ཞུ་འདུག་ད། ཤོག་གུ་འདྲ་ཅིག་ལེན་འོང་དེ་ལ་མཚན་རྟགས་རྒྱག་ཨའི་ཌི་སྟོན་ཆོག་འདུག་ར། ཨ་ནི་འདི་ནས་ཡར་འགྲོ་ཡ་རེད་ཤི་ནས། ཆུ་ཚོད་ཕྱེད་ཀ་སྐོར་ད་བརྒྱད་དང་ཕྱེད་ཀ་ཟིན་སོང་། ནང་ལ་འཛུལ་ཡ་རེད་ད། As the academic process directors, I would request all of you to kindly rise as a mark of respect. wisdom. I request Registrar Sir to kindly request Controller of Examinations. We begin with the psychology now, PhD in psychology. Olivia Kakati. Olivia Kakati. Afreen. Harshita Mishra. Meenakshi. Meenakshi Verma. अच्छा, ईवा ये नहीं है, ओके। ईवा दास। ईवा दास। ཚེ་རིང་ཆོས་སྒྲོན། ཚེ་རིང་ཆོས་སྒྲོན། ཆོས་སྒྲོན། ཆོས་སྒྲོན། ཚེ་རིང་ཆོས་སྒྲོན། अवानी रतन। ये है ना? अन्वेषा त्रिपाठी। मेनन श्रेया अजय कृष्ण। मेनन श्रेया अजय कृष्णन। सुरभि सिंघल। नितिका लाल। ང་ཚོ་ལ་ཟ་ཡ་སྤྲད་ས་དང་པོ་བ་ཞིག་དེ་ཞིབ་པོ་ཞིག་ཀྱང་རེད་ཟ་ཡ། ལས་བསྡད་ནས་ཟ་འདི་ནས་ཡང་རང་རྐྱ་འགྲོ་གི་རེད། ཊི་བྷི་རེག་རེད་ཨ་ད། Say hi. Hi. ཨོ་ད་ར་སོ། ག་འདྲ་ཅིག་པོ་ཟེར་ཤི་ཁོང་ཚོས། University of Delhi. ང་ཚོ་ཚ་སོ་ད་མ་འགྲོ་ཐོན་འགྲོ་ཡོད། ཨོ་ད་ཚ་ད་ལོག་འགྲོ་དེ་ཡོད། ཨེམ་ཊི་ལ་ཁ་ལག་ཞིག་ཟ་འགྲོ་ཡོད་རེད། ང་ཚོ་གྲོགས་མོ་མཉམ་དུ། ང་རང་ཚོ་མཉམ་དུ་ཐོན་རྒྱུ་ཡོད། གྲོགས་མོ་ཡོད་ར་ང་རང་། ང་ཚོ་མཉམ་དུ་ཁ་ལག་ཟ་འགྲོ་དེ་ཡོད་ད། অ মেম, কালি লিভটো কেঞ্চেল কৰি দিলে নহয়, অহাকালি আকৌ টিকেট আজি ভৰালো ৰাতি। ད་ར་སོ། ལོ་ཏོམ་ན་འདི་ཀ་ལི་གན་ཤི་ནས་ར་སོ། Rolling my eyes আৰু as if মই নাথাকিলে ডিষ্ট্ৰিক্ট নচলে। ང་ཚོ་ནི་ཀོ་རི་ཡ་ཡི་ཁ་ལག་ཟ་འགྲོ་ཡིན་པ། ཨ་ནི་ཡ་ཤི་འགྲོ་ར། ལས་སོ་མ་ཞི་ནུ་ག་ཅི་ལ་གི་ར་སོ་འདི་ལ། ཀོ་རི་ཡ་ལ་སླེབས་སྟངས། Where are we, Eva? Where are we? In one of my favorite cuisine का जगह. Excited. We are at Hanok. Hanok. We are in Korea. Say we are in Korea. Woo. Thank you. I want some green tea. Let me pour it for you. Thank you, madam. Thank you. Most welcome. Have some tea. Sure, sure. Have some tea. Have some. Little bit of tea. Little bit of tea. To soothe your throat. Thank you so much. And your soul. Thank you, ma'am. Chocolate बहुत ज़्यादा हो गया। Chocolate from Kabhi Khushi. You take, no? Veg kimbap. I'm still taking picture. Veg tteokbokki. There. What? Akshay, what is the fact? Oh, that's so cute. Show it to me first. Need to dilute. Oh, this you must take a picture. This, what is this called? Little dilution. I finally got to pronounce it. Kimchi. Yes. Kimchi. Tteokbokki. ད་འདི་ལས་ཡོད་ད་ཨ་རི་ལས་ལ་ན་པན་ཀེག་ལས་ཡོད་རེད། Already ལས་ལས། Yeah, yeah, you can take now. You can start. Is the influencer ready to let me eat? Yes, yes, I'm ready. Ready. Like, yes, now I'm ready. Always I have to have food. ཆབ་ཆེ་ལས་ཏེ་ཆབ་ཆེ་བེཇ་ཆབ་ཆེ། ཏོག་པོ་ཀི། Goodness, ཞིམ་པ་ལ། Nice. Like, finally our favorite. Finally. Pancake. Sometime we will try potato the kimchi one. Pancakes. Sometime we'll try the kimchi one. He said that's the best one. ཨོ་ད་ཁ་ལག་ཟ་ཚར་སོང་། ད་འགྲོ་དེ་རང་ཚོ། ཨོ་ད་ཧ་ལས་ནི་ལོག་འགྲོ་ཡ་ཡིན། ཆ་ཚང་ཚར་སོང་ད། ཨ་ནི་ཚང་མ་ལ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།